དེ་ནས་ད་ཁོས་ཁོང་ཆ་གི་རི་སྡེ་བ་ད་དེ་རི་སྐོར་ཡར་བཞི་གི་ནང་ནས་ད་ཧབ་ཀ་སི་མཛོ་མང་གཡར་ནི་དེ་ཡིན་ནི། ད་ཁོག་ཤིག་གཡར་ནི་ཡོད་གི། ད་སྔོན་ན་རི་སྡེ་བ་ད་འཚོ་བ་དེ་སོ་ཧན་ཐོག་གི་ད་ནོག་ཤིག་གི་དགའ་ནི་མང་ནི་གི། ད་དེ་གི་མཛོ་100་ཐམ་པ་ཁོ་ལ་གཡར་རྒྱུ་ཆུད་ཐ། དེ་ནས་ད་རྒྱུ་སྣོད་དུ་སྦྱོར་གཏོང་ད་དེ་མོ་ཁོ་འཁྱེར་རྒྱུ་ཡོད་གི། དེ་ནས་ད་ག་བཀའ་ནི་ག་ཧོག་ནི་དེ་མོ་གི་ད་ལག་རྡོ་ཟིག་ག་ཅི་ཁ་ཟིག་ཁོས་ལུས་ད་ད་ལབ་བཞིན་ཨ་ཙི་ད་ད་ནི་ད་ད་ལྟ་གི་ཁོ་ར་ཁོང་ཆ་གི་སྡེ་བ་དུ་ད་ཚོང་བ་ལངས་ནི་ཚོང་བ་འགྱོ་རྒྱུ་ཡེ་གོ་ནུ་ཀྱ། ད་ཁོ་ཚོང་བ་འགྱོ་ནི་ཟེར་ནི་ད་གྲ་སྒྲིག་འདྲ་བོ་ཡིན་ནི་དེ་ཡི་དུས་ན་ད་སྡེ་བའི་ནང་གི་མྱི་དུ་སུ་ར་ད་ཧ་གི་ཁྱོད་ཅིག་ཚོང་རྒྱག་ཆ་ཙི་ལྷག་ཟིག་མེད་ད། ད་ཁྱོད་ཧ་གི་ཞིག་གི་འགྲོ་སོང་ཆེ་བཞག་ནི་རེད། ད་ཁྱོད་ཅིག་ན་ཡ་དེ་ཇི་ཐ་རེ་ནི་རེད། དགེ་རྩ་ཡིན་ནི་ད་ད་གི་ཁྱེད་གཉིས་ཀྱི་རྒྱུ་ཆ་ག་འདི་དེ་བཏང་ནི་རེད། ད་ཁྱོད་ཅིག་ཚོང་ཟིག་རྒྱག་ཆ་ཟིག་གི་མ་ཟེར་ནི་དེ་ཡེ་གི་ད་ད་གི་ཁོས་ཧ་གི་ད་མི་སྐྱོན། ཁོ་དེ་མོ་རྒྱ་ཤར་བ་ཚོང་བ་ཆེ་དེ་མོ་ངོ་ཤེས་ཡོད། ད་ད་ཁྱོད་ལག་ནས་ཅིག་ཅ་ལག་བླངས་ཡོང་ན་བ་རྒྱུ་རེད། ད་གི་ད་ཁོ་ར་ཁྱེད་ཆོས་ད་ཚོང་བ་འགྱོ་དགོ་གི། དེ་ཟེར་ད་ད་ནི་ད་ད་ཉིན་ཚིག་དེ་ཆོས་སྡེ་བ་དུ་ཁ་ཚོང་བ་ད་ཚོང་བ་བ་དུ་ནི་ད་ཚོང་བ་ལངས་ནི་དེ་ཡིན་འགྱོ་དུས་ན་ད་ཁུར་ཀི་ར་སྐྱེ་བ་ད་མཛོ་100་ཐམ་པ་བོ་དེ་དེ་ད་རྒད་ད་རྒད་ཆ་ཡི་ད་ད་ནི་ད་ད་ད་གི་ཅིག་ཅོ་ནི་སྲང་གསུམ་ལུག་ཚ་ཁུར་ཀི་ད་རྒྱུ་སྣོད་སྦྱོར་གཏོང་དུ་སོ་ཁྱེར། ད་ད་ནི་ལག་རྡོ་དུ་སོ་ཆ་ཚང་བོ་ཁྱ་ད་ད་སྐྱེ་བ་འཚག་བཏང་སི། འཚག་ནི་ད། ད་ལྟ་ཡི་ད་ད་ད་མོ་གི་ཆ་ཀ་ཚོང་རྒྱག་ས་བོའི་ས་ཆ་དེ་ཐོན་ནི་ནི་ད། དེ་ཡི་དུས་ན་ད་ད་གི་དེ་རི་སྡེ་བ་དེ་ཚོང་བ་དུ་ཆེ་བོ་ད་ཧ་ར་བཙོང་དགོས་རྒྱུ་ཧ་ར་བཙོང་། སི་ར་ཉོ་དགོས་རྒྱུ་སི་ར་ཉོ། ད་དེ་ཡི་ཆ་ཚང་ད་གྲ་སྒྲིག་ཡིན་ནི་འཚག་པ་ཡིན་ནི་དེ་ཡི་བཏང་དུས་ན། ད་ད་དེའི་ན་ཤག་རྒད་པོ་དེ། ད་གཅིག་གཅིག་ག་ངོ་ཤེས་ནི་ན་དེ་མོ་ཟིག་ཡོང་རྒྱུ་ཟིག་མེད་ནི་གཅིག་ག་རིག་རྒྱུ་མེད་ནི། ད་མཛོ་100་ཐམ་པ་བོ་དུ་ད་རང་དགའ་གཏོང་བས་ད་ད་ནི་འཚོས་ནི་འདུག་འདུག་ནི། ད་དེའི་ལག་རྡོ་ཆ་ཀ་ད་ད་ད་གི་གླ་བ་ཆ་ཀ་སོགས་གཅིག་ག་ལས་རྒྱུ་མེད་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 དེ་ཡི་དུས་ན། ད་ད་གི་དུ་ཆ་བོ་རི་སྡེ་བའི་ནང་གི་ད་གཅིག་ཚོམ་ཉི་ཆ་ཀ་དུ་ཆ་ཀི་ད་ནི་ཚིག་ཚང་མི་བཅུ་ཡི་ད་ད། ད་གི་ཆ་ཀི་རྒད་པོ་སྙིང་རྗེ། ཁོ་ཅིག་རྒྱ་ཤར་བ་ཚོང་བ་ཟིག་ཡོད་དུ་རྫི་ཐ་ད་ར་གི་ད་ད་རེས་དུ་མ་ཡོང་ནི་ཨེ་ན་དེ་ཅིག་རོགས་འདྲ་ཟིག་མ་ཡིན་ནི་ཨེ་ན་ཆི་ཟིག་ཡིན་ན་ད་རང་རྒད་པོའི་མཛོ་100་ཐམ་པ་བོ་བཀའ་རྒྱུ་ཟིག་ཅིག་ཅིག་མེད་གི་དགའ་གཏོང་རེད་དུ་ཡིན་ན། ད་གི་ཆུ་ཅིག་ཚོང་ད་དུ་སོ་ཧབ་ཀ་ནི་དེ་ད་དེ་ཡི་སོང་ན་རྒད་པོ་སྐྱོ་རུ་བོ་སོང་ན་མི་འགྲིག་གི། དུ་གི་ད་གི་ཆུ་རྒད་པོའི་སྔོན་སུ་མཛོ། ད་གི་ཆུ་གཡར་ནི་འདྲ་འདྲ་ད་དེ་མི་ཆ་ཀ་ནང་ནས་50་ཐམ་པ་བཙོང་འཇོག་བཙོང་ད་དུ་ནི་ད་ད་ཅིག་ཀུན་འཁྲིག་ཐེར་གསུམ་ད་ཅོ་ནི་སྲང་གསུམ་ད་དེ་མི་ཉོ་སྐྱ་ཡི་ད་དུ་མཛོ་50་ཐམ་པ་ཧབ་ཀ་ད་དུ་ནི་ད་ཁུར་གི་སྔུན་ན་བཞག་ནི། དུ་ཡི་གི་ཆོ་ལྷ་ན་འགྱོ་མང་གི། ད་དུ་རྒད་པོ་སྐྱུར་ནི་དགའ་གཏོང་བ་དེ་ཡི་ནི་གི་ཆ་ཀ་བུ་སོང་ན་ཞིག་གི་དུ་ངོ་ཚ་སྐྱ་ཙི་རེད། དུ་ཟི་ནི་ད་ད་ཆ་གི་བཅུ་བདུན་འདྲ་ཡི་དུ་རིག་ཡི་དུས་ན། དུ་ནི་ད་ཕྱིར་ཉིན་རྒད་པོ་ཁ་བརྡ་ཟིན་ནི་ཁོང་ཆུ་མདང་དེ་མི་ཟི་བཅུ་ཡོད། ཟེར་དུས་ན་ད་ད་གི་རྒད་པོས་ཨ་ག་ས་དཔེ་ཆ་ཡོད་ནི་ཧ་གི་ཁྱེར་དགོ། ཁོ་འདི་ན་ཧ་གི་དེ་མི་རྒྱ་ཤར་བ་དེ་མི་གི་ཚོང་ཆེན་ཟིག་ཡོད། ད་དེ་ལག་ནས་ཁོའི་ཅ་ལག་ད་ཧ་གི་རིན་མ་བཞིན་ནི་ཆིབས་ལང་ཡིན་ནི་རེད། དེ་ཡི་བླང་ད་ད་ཁོའི་ཡ་ར་སོང་ནི་ད་བཙོང་ནི་དེ་ཡི་ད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 ་གི་ཁྱེད་ཆོའི་ལག་ནས་གཡར་གྱི་ད་མཛོ་གཡག་ཏུ་སོ་ཧ་ར་ཅིག་ཧ་གི་རིན་པ་བཞིན་དགོ་ན་ད་ཅིག་གི་མཛོ་གཡག་ཁུར་སོ་ཧ་ར་དཔེ་དགོ་ན་ད་ད་གི་ཁོའི་མ་རྩ་འདྲ་ཙི་གི་དང་མོ་ཡོང་ན་བ་ནི་རེད། ཧ་གི་ད་ཁྱེད་ཆོའི་ཧ་གི་ཞེ་བདེ་མོ་ཆི་ད་ཟེར་ན་རྒད་པོ་ཧ་གི་ཁ་མ་ཉན་ནས། དེ་ཡི་དང་སི་དེ་ད་གི་ད་ད་ཆོ་སང་ཉིན་བླ་མ་འབུལ་ཟེར་གོ་ནི་ད་དེ་རིང་ཅང་བུ་ད་དགོང་ཁ་ཟིག་ག་ད་ད་ད་ཁྱིམ་བདག་རྒད་པོ་ན་ཡ་ད་ད་མཛོ་ཆ་ཀ་མང་ང་བོ་ཡ་ར་ལྟར་ནི་དེ་ཡི་ནི་བཏགས་ད་ད་ནི་ད་ར་གི་ད་དེ་མཛོ་གདང་གི་དཀྱིལ་ཟིག་ག་ད་ཁིར་ཀ་ཉལ་ནི་དེ་ཡི་ནི་གཉིད་སོང་ཟིག་ད་ད་ཅིག་གཉིད་ལམ་ཟིག་ག་ས་འོང་ཟིག་ག་ད་ཅིག་གཉིད་ལམ་ཟིག་ག་ཡིན་གོ་ནི་འདྲ་འདྲ་ཡང་མངོན་སུམ་ཟིག་ག་ཡིན་གོ་ནི་འདྲ་འདྲ་ད་ཅིག་ཤེས་རྒྱུ་རིག་རྒྱུ་ཆ་ཚང་རིག་ནི། ཁ་ཧ་གི་བཀྱག་མི་ཐུབ་ནི་དེ་མི་ཟིག་ཡི་ད་དུ་ནི་ད་ད་དེ་མཛོ་གདང་གི་བར་ད་དེ་ཁིར་གི་རྩ་རྩུབ་ཡར་བཞི་རིག་གི་ད་ཉ་མོ་ད་དེ་མི་ཉག་ཆུང་གི་མགོ་ཅན་ད་དེ་ནི་ཅིག་འབའ་འབུ་ཙ་ཙི་གི་མགོ་ཅན་ད་དེ་ནི་ཅིག་བྱ་བྱིའུ་གི་མགོ་ཅན་དེ་མི་འདྲ་མི་འདྲ་ཏག་ཏག་གི་ད་ཡ་ར་མ་ར་ཅིག་སྐྱེ་དུ་ནི་ད་ད་དེ་ནི་ཅིག་ཅ་ག་བཙོག་གོ་ནི་འདྲ་འདྲ་ཅ་ག་ཁྱེར་ཡོང་གོ་ནི་འདྲ་འདྲ། ད་རིག་ཡིན་ནི་ད་ད་ཧ་གི་མ་ཁོ་མེ་ཡོད་ནི་ད་ད་གི་ཁིར་ཀི་ཅིག་ཡ་ར་ལངས་ནི་ད་ཆོ་བ་ཅིག་རེ་ཅིག་རོགས་འདྲ་ཟིན་ན་ཅིག་བཤད་ནི་འདྲ་དེ་མི་འདྲ་ཡེ་བསམ་ཟི་ད་ཧ་གི་ཁིར་ཀ་ཅིག་ཡ་ར་ཅིག་ལངས་མི་ཐུབ་བས་ནི་ད་སྐད་ཆ་ར་བཤད་མི་ཐུབ་བས་ནི་ད་ཅིག་རིག་རྒྱུ་ཤེས་རྒྱུ་ཆ་ཚང་ཤེས་ནི་དེ་མི་ཟི་ཡིན་ནི་ད་ད་གི་ཅིག་ཐབས་ཤེས་འདྲ་མ་འོ་ཙི་ཉག་ད་ཙི་ད་ད་ད་གི་ས་མཚམས་ཟི་ག་ད་ཁིར་ཀ་ས་བཏང་ཟི་ད་ད་རང་མཛོ་100་ཐམ་པ་བོ། བཀའ་རྒྱའི་ཧ་ད་ཅོ་ནི་སྲང་གསུམ་ཀུན་འཁྲིག་ཐེར་གསུམ་ད་ནོམ་པ་འདྲ་མི་འདྲ་བོ་ད་ཁྲིག་སེ་ད་དེ་གདང་ཐ་ཀྱི་ང་ནི་ང་མཛོ་ཆ་གི་རྩིབ་ཀྱི་ང་ནི་ང་རང་ དེ་གི་ལྟར་ནི་བརྩེགས་ནི་བཞག་བཏང་བ་ནི། དེ་ནས་ད་ཁུར་གི་ཁོའི་མནའ་ཤག་གཞི་བདག་གི་འཁོར་རེ་སྐྱེས་བཏང་བ་རྒྱུ་ད་དེའི་ཁོ་གྲོགས་ཡི་ད་དུ། ད་འདི་མི་གི་ནོམ་པ་ཅ་ལག་གྲ་འགྲིག་ཡིན་ནི་ཡིན་བསམ་ནི་ཆ་ཚང་བོ་ད་ཧ་ལུས་གོ། གོ་ནི་སྔུན་ན་ཁུར་ཀ་རྫི་བ་ནི་ད་ཁྱེར་གི་སེམས་སུ་ཆུང་མི་དགོ། ཁོ་བློ་ཐུབ་ཡིད་ཆེས་ཆེ་དོ་ད་དུ་མི་ཧུ་གི་མེད། ད་ཁྱེར་གི་སྡེ་བའི་སྐྱ་བ་ཚོང་བའི་ལོང་བ་ནི་ཧུ་གི་སོང་གི་དོ་ད་དུ་མི་མེད་རྫི་བཏང་བ་ནི་རེད། ད་ད་གི་ཁུར་གི་གཞས་ཆ་ཚང་བོ་ཤི་ད་དུ། ད་ནི་ད་དེའི་ལག་རྡོ་ཆ་ཀ་ཚོང་གཡོག་ཆ་ཀ་ཡ་ར་བུ་ད་དུ་ནི་ད་ཁ་ཚོང་ད་ཧབ་ཀ་རྒྱུ་ཆི་རྫི་ནི་ད་དེ་ཡི་མཛོ་100ཐམ་པ་བོ་ཧབ་ཀ་ནི་ད་ད་ད་གི་ཁུར་ཆ་ཀའི་སྡེ་བའི་ནང་གི་ད་ཚོང་རོགས་དུ་ཆ་ཀའི་སྐྱ་བ་འགྲོ་ནི་དེ་ཡི་ད་དུ་ནི་ད་ད་ཡུ་བ་ཐོན་བཏང་སི། ཡུ་བ་ཐོན་ནི་ནི་ད་ད་ད་གི་ཅ་ལག་དུ་སོ་ཚོང་ཁ་ཡི་དགོ་རྒྱུ་ཆ་ཚང་བོ་དུ་ཡ་ར་མ་ར་ཚོང་ཁ་ཡི་དུ་རིག་ཡི་ད་དུ་ད་ད་གི་དེའི་མཛོ་གཡག་གཡར་ཁྱེར་འོང་ནི་དུ་སུའི་ནང་ནས་ད་ཧ་ར་དཔེ་དགོ་རྒྱུ་དཔེ་ཉོ་དགོ་རྒྱུ་ཉོ་རིམ་པ་བཞིན་དགོ་ས་བོ་རིམ་པ་བཞིན་དུ་རིག་ཡི་དུ་ན་ད་དེའི་ལོ་དེ་ད་ཁུར་ཀ་ཚོང་ཟིག་ག་ཁེ་ཟིག་དཔེ་མེད་ཙི་བུད་བཏང་སི། དེ་ནས་ད་དེའི་ཕྱིར་ལོ་ཅན་པོ་ཡང་ད་ལྟོ་ཚིག་གི་ཚོང་བ་འགྱོ་ཚད་གི་ནམ་ཚད་དེ་ཐོན་དུས་ན་ད་ཡང་དུ་ཆ་གི་རི་སྡེ་བའི་ནང་གི་ཚོང་བ་དུ་སོ་ཆ་ཚང་བོ་དུ་ཚོང་བ་ལངས་རྒྱུ་ཚོང་བ་འགྱོ་རྒྱུ་གྲ་འགྲིག་ཡེ་བཀོད་དུས་ན་ད་ཉིན་ཚིག་ཟིག་ག་ཡང་ཁུར་སང་གི་མོ་གི་སྒོ་ཁ་ནས་ཡ་ར་ད་ཁུར་གི་དེའི་མནའ་ཤག་ད་ལྟ་གི་གཞི་བདག་གི་འཁོར་རེ་སྐྱེས་དོ་རྒྱུ་དེའི་འབོད་སྐུལ་ཙི་ཡ། ད་ལྟ་གི་ཁོ་ཧུ་གི་མི་ཁོམ་ཁོ་རྟ་དབང་ནས་འབབ་ཁོམ་མ་མེད་གི་ཁོ་ད་ད་ད་འགྱོ་དགོ། འདི་ན་ཁོ་བྲིས་བསྡད་ཡོད་ད། ད་ལྟ་གི་རི་སྡེ་བ་ད་ཁ་ཚང་བོ་ད་ཚོང་བའི་ལང་ལ་ཡོད་གི་ཚོང་བའི་འགྱོ་ལ་ཡོད་གི། དེ་ཡི་དུས་ན་ཁྱོད་ཡང་མཛོ་གཡག་100ཐམ་པ་གྲ་འགྲིག་ཆེ་ནི་ད་དོ་ཚིག་ཡང་ཁྱོད་ཚོང་བའི་སོང་ཡིན་གཅིག་མིན་གཅིག་གི་ཁྱོད་ཚོང་བའི་འགྱོ་རྒྱུ་གྲ་འགྲིག་ཆེ་ཚ་ཁ་ཆེ། ད་ལྟ་གི་ཁྱེད་རྒྱ་གི་གཞས་བདེ་མོ་ཆེ་དོ་ད་ཁོ་ཡོད་ནི་རེད། དུ་ཟི་ད་དུ་ནི་ད་ཡང་གང་ཟིག་ག་ཅིག་ལོང་ཟིག་གི་ནང་ང་དེ་དུ་ནི་ད་ཅི་མེད་ཐག་ཧེ་དར་གི་ནི་བུད་སོང་ཟིག་དུ་ནི་ད་ཁུར་གི་ཡང་ད་ད་གི་རོགས་ཁ་དེ་ཟི་ནོ་ནང་བཞིན་གི་ཡང་ད་མཛོ་གཡག་ཅིག་ཁུར་ཀ་ར་ད་གཡག་དུ་ཡོད་ནི་རེད། དེ་ཁ་གཡར་དགོ་རྒྱུ་གཡར་ཅིག་རེ་ཉོ་དགོ་རྒྱུ་ཉོ་དུ་ཡི་ད་དུ་མཛོ་གཡག་100ཐམ་པ་བཀའ་ས་གྲ་འགྲིག་གི་ད་དེ་ཅིག་ག་ཆ་ད་ད་ཅིག་དེ་ད་རྒྱུ་སྣོད་ད་ད་གི་སྣོད་གཏོང་ད་ད་གི་ཅིག་གི་ཚོང་གི་བྱ་ག་དགོ་རྒྱུ་ཆི་ཟིག་ཡོད་ན་དུ་ཆ་ཚང་བོ་དུ་ད་གྲ་འགྲིག་གི་ད་དུ་ནི་ད་ད་ད་གི་ཚོང་གཡོག་མང་ཟིག་གྲ་འགྲིག་གི་ད་དུ་ནི་ཡང་དེ་ལོ་ཚོང་བའི་བུད་བཏང་ཟིག་དེ་ནས་ད་ཆ་ཀ་སྡེ་བའི་ནང་གི་ཚོང་བ་མང་བོ་ད་ལྷ་ན་སོང་ནི་ད་ད་ད་གི་སྔར་ལོ་གི་ཚོང་རྒྱག་ས་བོ་ས་ཆ་དེ་ད་ཚང་མ་ཐོན་བཏང་ཟིག་ད་ད་དེ་ཚོང་བ་མང་བོ་དེ་རང་རང་གི་ད་ཚོང་རྫས་དུ་ཆ་ཀ་ཧ་ར་བཙོང་དགོ་རྒྱུ་ཧ་ར་བཙོང་སི་ར་ཉོ་དགོ་རྒྱུ་སི་ར་ཉོ། དེ་ཡི་ད་ད་ཁ་ཚོང་ད་བརྩེགས་ནི་ད་སང་ཉིན་ཧ་བཀའ་ནི་ད་འགྱོ་བའི་ལན་ཡི་ད་ཙི་ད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 ་གི་མནའ་ཤག་ཁྱིམ་བདག་རྒད་པོ་དེ། ད་ཁུར་ཀ་སུའི་འདྲ་ཟིག་བཏང་ནི་ད་ད་ད་གི་མཛོ་མང་བོ་ཡ་ར་ལྡང་ང་རྒྱབ་ནི་སྟག་ད་དུ་ནི་ད་དེའི་ཁོང་ཟིག་གི་ཉ་ད་དུ་ནི་གཉིད་སོང་ཟིག་ད་ད་ད་གི་ཁུར་ཀ་ཅིག་གཉིད་ལམ་ཟིག་གཉིད་ནི་འདྲ་ཟིག་ཡིན་ནི་གཉིད་ལམ་ཟིག་བཏང་ན་ནི་ད་ཧ་ལས་པའི་ཅིག་གསལ་བོ་གི་ད་ཧ་གི་ཀུན་སོང་ཀུན་པོ་རིག་གི་འདུག་ནི་གཉིད་ལམ་མ་རེད་ཟིག་བཏང་ན་ནི། ད་ཁུར་ཀ་ཅིག་འགུལ་རྒྱུ་མེད་ནི་ཁ་གྲག་རྒྱུ་མེད་ནི་ད་ཅིག་དེ་མོ་གི་ངོགས་ཟིག་ག་ད་གཅན་གཟན་རི་དྭགས་གི་མགོ་འདྲ་མི་འདྲ་ཅན། སྟག་གཟིག་དོམ་དྲེད་གི་མགོ་འདྲ་མི་འདྲ་ཅན། ད་ཅིག་འབྲོང་གི་མགོ་ཅན། ཅིག་བྱ་རྒོད་གི་མགོ་ཅན། དེ་མོ་གི་ད་ཅིག་གཅན་གཟན་རི་དྭགས་ད་སྲོག་ཆགས་གི་ནང་གི་ར་ཅིག་མཐོ་རིམ་གི་སྲོག་ཆགས་ད་ཅིག་རི་དྭགས་ད་དུ་སོ་ཅིག་ཡ་ར་དགའ་གོང་ཅན་རིན་ཐང་ཅན། དེ་མོ་གི་མགོ་ཅན་ཏག་ཏག་གི། ད་དེའི་འཛོམས་ཁོང་དུ་སོ་ནས་ཡ་ར་མ་ར་ཅ་ལག་མང་བོ་ད་སྐྱེ་གོ་ཙི་ད་བཙོག་གོ་ཙི་ད་དང་བོ་མི་འདང་གི་ཁྱེར་ར་ཤོག་ཟེར་གོ་ཙི་ད་དེ་ནས་ད་འདང་དང་ཐང་ཟེར་གོ་ཙི་ཁ་ཚང་གྲ་འགྲིག་ཡིན་ནི་ཁྲིག་སེ་བཞག་བཏང་བོ་ནི་དེ་མོ་ཟིག་ད་ཁུར་ཀ་གཉིད་ནི་འདྲ་འདྲ་ད་ཅིག་རིག་ནི་འདྲ་འདྲ་དེ་ཡི་བཏང་ཟིག་ད་ད་ད་གི་ནང་དུ་ཡ་ར་ཞིག་ས་བསྡུ་ན་ད་དེའི་མཛོ་ཆ་ཀ་བཏགས་བཏང་བོ་ས་བོ་དེའི་ཁོང་དེ་ང་ནང་ན་ད། ཅ་ལག་ཟིག་བརྫིས་ནོ་ད་ད་ཅིག་ཟ་མ་གི་རིགས་ཅོ་ནི་སྲང་གསུམ་ད་ནོམ་པའི་རིགས་ཀུན་འཁྲིག་ཐེར་གསུམ་ད་སྒོ་ཡ་མཁོ་ཡ་གི་ཡོ་བྱད་ཅ་ལག་ཟིག་ཆི་ཟིག་ཡོད་ན་ཆ་ཚང་དོན་འགྲུ་གོ་ད་དེ་ནས་ཧ་ཀ་བི་ལིན་ཡིན་ན་ད་ད་བཞག་བཏང་བོ་ཙི་དེ་གི་ད་ཁུར་གི་སེམས་ཟིག་ཡ་ར་ད་ཁུ་མནའ་ཤག་དེ་ད་གཞི་བདག་གི་འཁོར་ར་སྐྱེ་དོ་རྒྱུ་དེའི་ཁོ་འདིར་ཡེ་གོ་ནི་ཡིན་བསམ་ནི་ད་ད་ད་གི་ཁུར་ཀ་ཅིག་ནམ་ཟིག་ཡིན་ན་ཧར་འགྱོ་སར་འགྱོ་གི་སྐབས་ཟིག་དེ་མོ་ཟིག་ག་ཅིག་བསང་ལོང་ལྟ་རེ་ཡི་ད་ད་གི་ཁུར་གི་དེའི་མནའ་ཤག་གཞི་བདག་གི་འཁོར་ར་སྐྱེ་དོ་རྒྱུ་དེའི་མྱང་གི་རེ་བུ་ད་ད། ད་ལྟ་ཡ་ཀོ་དཔེ་ཟིག་ད་ལྟ་གི་ཁུར་ཀ་ལོང་ལྟ། ད་ཁུར་ཀ་ད་ནི་གྲོགས་ཡི་ད་ད་ནི་ད། ད་ནི་ད་ཚོང་གཡོག་མང་བོ་ཡ་ར་བུ་ད་ད་ནི་ད་ར་གི་བྱ་ག་ཆ་ཀ་ཁུ་ཟི་ནི་དེ་ཡི་ད་ད་ཡང་མཛོ་གཡག་100ཐམ་པ་ཧབ་ཀ་ད་ད་ནི་ད། ད་ལྟ་ཡིན་ནི་ཡང་སི་ར་ཡུ་ཨ་ཐོན་ཁྱེར་འོང་སི། དེ་ཡིན་ནི་ཡུ་ཨ་ཞིག་ཐོན་ནི་ནི་ད་ཅ་ལག་དེ་སོ་ཚང་མ་ཚོང་ཁ་ཟིག་ཡི་ད་ད། ད་ལྟ་གི་ཡང་ཧ་ར་དཔེ་དགོ་རྒྱུ་དཔེ་སི་ར་ཅི་ཉོ་དགོ་རྒྱུ་ཉོ། དེ་རིགས་ཟིག་ཞིག་དེ་ཡི་དུས་ན་ད་ཞིག་གི་རྒྱུ་ཐོག་ག་དཔེ་མེད་དུ་རྒྱབ་ཁྱེར་འོང་ཟེར་ཡ། དེ་ཡི་ད་དུ་ནི་ད་ད་ལྟ་ཐེངས་གཉིས་ཡ་མ་འོ་རེད། ད་དེའི་ཕྱིར་ལོ་ཅན་པོ་ཐེངས་གསུམ་པ་མ་ཅན་པོ། ལོ་གསུམ་འགོར་ནས་ཡང་ད་ཀུན་པོ་ཚོང་བའི་ལང་ནི་ཚོང་བའི་འགྱོ་ར་འགོར་ནས་སྐབས་དེ་མོ་ཟིག་གི་ཉི་མ་ཟིག་ག་ད་ཉིན་ཚིག་ཟིག་ག་ཡང་ཅིག་ར་གི་མཐའ་ ཐད་ཁ་ཟིག་ག་ཅིག་ཐོན་དང་ད་སེམས་ཁྱེད་ཟིག་ཡིད་དང་ཟིག་ད་ཅིག་རླུང་ཟིག་འདྲ་ཟིག་གི་དེད་བསྡད་དུ་ནི་ད་ར་གཡས་སྐོར་དུ་རྒྱབ་བསྡད་དུ་ནི་ད་ད་བུད་དང་ཟིག་ཡ། ད་ཡང་ཁོ་ཡིན། ད་ཁིར་གི་དེའི་མནའ་ཤག་ད་གཞི་བདག་གི་འཁོར་རེ་སྐྱེ་སྡོད་རྒྱུ་དེའི། ཁྱོད་ཨ་རོ་ད་ཚོང་ངེ་ལངས་རྒྱུ་ཆེ་དོ་ཚིག་ཡང་ཁྱོད་ཚོང་ངེ་སྐོར་ཚིག་བུད་དེ་སོང་། ད་ད་ཧ་གི་ཁོ་ཡོད་ནི་རེད། ཁྱེད་ཀྱི་ཞེ་བདེ་མོ་ཆེ་ད་ད་མི་མེད་དུ་སྔར་ནང་བཞིན་གི་ད་མཛོ་གཡག་100་ཐམ་པ་བཀའ་ས་གྲ་འགྲིག་ཆེ་ཡིན་ནི་ད་ད་སྒེར་ནོར་སྒྱུར་གཏོང་འདྲ་འདྲ་ད་ད་གི་ཅིག་ཧ་ར་བཙོང་རྒྱུ་ཡིན་ན་སི་ར་ལེན་རྒྱུ་ཡིན་ན་སྒོ་རྒྱུ་མཁོ་རྒྱུ་ཆི་བཟོ་ཡིན་ན་ཚང་མ་བོ་སེམས་མེད་གྲ་འགྲིག་ཆེ་ཡེ་སྡོད་དེ་ན་ད་ད་ཚོང་གཡོག་མང་ཟིག་ཁྱེད་དེ་ཁྱོད་འཚོགས་པ་དང་། དེ་ཡི་ཁོ་བོ་གི་ཁོམ་གི་ཟིག་མེད་ཟིག་ད་དེ་ནི་ད་གང་ཟིག་གི་རླུང་ཟིག་གི་དེ་དེ་ནི་ད་ཡང་མེད་སོང་ཟིག་དེ་ནས་ད་ཁིར་ཀི་ར་དེའི་ཕྱིར་ཉིན་ནས་ད་ཚོང་ཡང་འགྱོ་རྒྱུའི་ཅ་ལག་ཆ་ཚང་བོ་ད་གྲ་འགྲིག་ཡིན་ནི་ད་ད་ཧ་དུ་སོ་ཀ་སི་ད་མཛོ་གཡག་100་ཐམ་པ་ཡང་གྲ་འགྲིག་ཡིན་ད་ད་གི་ལག་རྡོ་ད་དུ་སོ་ཁིར་ཀ་དགོས་ཚར་ཚུ་ཚང་མ་ད་དེ་ཡིན་ནི་ད་ར་གི་ཁྲིག་སེ་བཞག་ད་དེ་ནི་ད་ད་ཉིན་ཚིག་ད་ད་སྔ་ན་ཁིར་ཀི་ད་ད་མནའ་ཤག་དེའི་ཁོ་ལབ་ཙི་ཟི་ཧོང་རྫིའུ་ས་བོ་སྟོང་གི་ལབ་ཙི་ཁྲབ་ཀུན་མ། དེའི་རྩ་བའི་སོང་ད་དེ་ནི་ད་ད་སང་ལོང་ལྟ་ཡི་ད་ད་ཁིར་ཀི་མནའ་ཤག་གི་མྱིང་གི་བཟུང་ནི་བུད་ད་དེ་ནི་ཁོ་དེ་རིང་ཁྱོད་ལབ་ཙི་སྟོད་ནས་ཡོང་ད་ཡོད། ཁོ་ཁྱོད་སང་ཧན་ནས་ཡོང་ད་ཡོད་ཟི་ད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 ་གི་ཁ་བརྡ་ཡི་དགོས་རྒྱུ་ཆ་གི་བཤད་དགོས་རྒྱུ་ཆ་ག་གི་སུ་མྱི་གི་ཧ་ར་ས་ར་ཁ་བརྡ་ཡི་ནོ་ཨ་ནི་ངོ་ནས་ཡི་ད་ད་ཁ་བརྡ་ཡི་ད་ད་དེ་ཡི་ནི། ད་ད་གི་སི་ར་ཐོན་ཁྱེར་འོང་ནི་ད་ད་གི་ད་ཉི་མ་ཆ་ཙིག་མི་མང་གོ་རེ་ནི་ཡང་ཁིར་ཆ་གི་སྡེ་བའི་ད་ཚོང་བ་ད་ཆ་ཚང་བོ་ད་ཚོང་བ་ལང་ཐང་ཟི་ད་དེའི་སྐྱ་བ་ཡང་ཚོང་བ་བསྐྱར་བཏང་ཟི། ད་ནི་ད་ཆ་ག་སྔར་ལོ་གི་ད་ཚོང་རྒྱག་ས་བོ་ས་ཆ་དེ་ཐོན་ནི་ནི་ད་ད་ཚོང་རྒྱུའི་ཅ་ལག་ད་སོ་ཚང་མ་ཧ་ར་བཙོང་དགོས་རྒྱུ་ཧ་ར་བཙོང་སི་ར་ཉོ་དགོས་རྒྱུ་སི་ར་ཉོ་དེ་ཡི་ད་ད་ཆ་ཚང་གྲ་འགྲིག་ཡིན་ནི་འགྱོ་བའི་ལན་ཡི་དང་རང་གི་ད་ཡང་ད་ད་གི་ཁྱིམ་བདག་མནའ་ཤག་རྒད་པོ་འདི་ད་ཁིར་ཀ་སུས་ད་ནི་ད་ད་ཡང་མཛོ་ཆ་ག་ད་ཡ་ར་གདང་ང་བརྒྱབ་ནི་བཏགས་ནི་ད་ར་གི་དེའི་བར་ཟིག་གི་ད་ཁིར་ཀ་ཉལ་ད་ཟི་ད་ཡང་སྔར་ནང་བཞིན་དུ་ད་ཅིག་གཉིད་སོང་གཉིད་ལམ་གཉིད་གོ་ནི་འདྲ་འདྲ་ཟིག་ཡིན་ནི་གཉིད་ལམ་འདྲེ་ཟི་ད་ནི་ད་ཡང་ཅིག་ས་བོ་ས་བོ་གི་ཁ་ཚོང་བོ་རིག་གི་འདུག་ནི་ཅིག་གོ་གི་འདུག་ནི་ད་ཅིག་ཧིག་གི་གཉིད་ལམ་མ་རེད་ཟི་ན་ནི་ཅིག་ཧིག་གི་ཡ་ར་ལང་རེ་མེད་ནི་ཅིག་འགུལ་རྒྱུ་མེད་ནི་ཁ་གྲག་རྒྱུ་མེད་ནི་དེ་མི་གི་ད་ཁིར་ཀི་ལྟོས་ད་ནི་ཆ་ཚང་བོ་རིག་ས་ཟིག་གི། ད་རང་གང་ས་གང་ནས་ཅིག་མྱི་གི་མགོ་ཅན་མྱི་མང་ང་དེ་མི་ཟིག་འདུས་ཁྱེར་འོང་ནི་ད་ད་དེ་མཛོ་མང་ང་བོ་གདང་ང་རྒྱབ་བཞག་ས་བོ་དེའི་གདང་གི་མཐའ་ཁ་གདང་གི་ཡར་བཞི་ནས་ད་ཆེན་འདི་ནི་ཅ་ལག་མང་ང་བོ་ད་ད་སི་ར་སྐྱེ་གོ་ཙི་ཡ་ར་བཙོག་གོ་ཙི་ད་ད་གི་དང་བོ་མི་འདང་གི་ཁྱེར་ར་ཤོག་ཟེར་གོ་ཙི་དེ་ཡི་ད་ད་ནི་ད་རང་དེའི་ཁོང་མཐའ་ད་ད་ར་གི་དེའི་ཁིར་ཀ་ཉལ་ད་བོ་ས་བོ་དེའི་མཐའ་སྐོར་དུ་ཆ་ཚང་བོ་ད་ད་ཅ་ལག་བཙག་ནི་ད་གང་གང་ང་ཟིག་ཡི་ད་ད་ནི་དེ་ཡི་ད་ད་གང་ཟིག་ག་ཅིག་མེད་སོང་ནི། དེ་མི་ཟིག་ད་དུ་ནི་ད་ད་ད་གི་ཁིར་ཀ་ནང་དུ་ཡ་ར་ཞིག་ས་དུ་ན། ད་དེའི་མཛོ་མང་བོ་བཏགས་བཞག་གོ་སོ་ཁིར་ཀ་ཉལ་བཞག་གོ་སོ་དེའི་མཐའ་ཁ་ཡར་བཞི་ཀར་ས་ཀར་ད་ན། ད་རྒྱུ་ནོམ་པ་ཟི་ནོ་ཅོ་ནི་སྲང་གསུམ་ད་ཀུམ་ཁྲིག་ཐེ་གསུམ་སྒོ་ཡམ་ཁོ་ཡ་གི་ཡོ་བྱད་ཅ་ལག་ཆ་ཚང་བོ་དུ་རང་ཡ་དུ་ན་ཅིག་འདུག་གི་ཧུ་གི་བཙག་ནི་ད་བཀའ་གི་འདུག་རྒྱུ་མི་མེད་ནི་སྐད་དུ་ནི་ད་སྐྱུར་བཏང་ཡོད་ཙི། ད་དུ་ད་ཁིར་ཀ་དུ་ནི། ཉ་ཉ་ཡི་ཧ་ར་དེའི་ལག་རྡོ་ཆ་ཀ་བུད་ད་དུ་ནི་ད་ཨ་ལ་ཆེ་བོ་ད་ཧ་ཀ་རང་གི་ཧ་ཁུ། ཧ་ཁུ་ཡ་ནི་ད་ད་ཆི་ད་གི་ཆ་ཀ་དེ་རང་ཚག་དགོ་ནི་རེད་ཟེར་ནི་ད་ཆ་ཀ་བཀོད་པ་བཞག་དེ་ཡི་དུ་ན་ད་ད་ཆ་ཀི་ཆིན་དེ་ནི་མཛོ་གཡག་ཆ་ཀ་ཧ་ཀ་ནི་དེ་ཡི་ཟི། ད་ཁིར་ཀ་དེའི་ཁོང་གི་སྐྱིད་ཀྱང་ང་ནི་ང་ཡ་ར་ཕྱིར་གན་ཁ་ཅིག་གི་ཟི་ཉ་ནི་དེ་ཡི་མ་ཧྲུའུ་ད་ད་ཟི་ད་ས་མཚམས་ཟི་ག་ད་ཁིར་གི་མནའ་ཤག་གཞི་བདག་གི་འཁོར་རེ་སྐྱེ་སྡོད་རྒྱུ་དུ། ལག་པ་ར་ཡིག་གི་ནང་ང་རྒ་ཟིག་བཟུང་ལག་པ་ར་ཡིག་གི་ནང་ང་སྟན་ཟིག་བཟུང་ད་དུ་ནི་ད། སྐད་ཅིག་ཉིད་དེ་གང་ཟིག་གི་ཐོན་སྟངས་མ་ཤེས་ནི་ཁིར་གི་རྩིབ་ན་ཡ་ར་ལངས་བསྡད་ཡོད་ཙི་ད། ད་རང་མྱི་ཡག་པ་མྱི་ཅིག་དགྲ་བླ་ཅན་རླུང་རྟ་ཅན་ཟིག་བརྫིས་བཏང་ན། ཅིག་གཞི་བདག་གི་བརྫིས་ནོ་དུ་འདི་མི་ཟིག་མིན་ན་ཆི་མི་ཟིག་ཡིན་བསམ་སྐྱེད་ཙི་ཡིན་ཟིག་མང་གི་སྔོན་གི་ཁིར་གི་མནའ་ཤག་གི་གཟུགས་འདྲ་དེ་མི་ཟིག་མ་ཡིན་ཟིག་ད། ད་ལྟ་ནས་ཁིར་གི་རྩིབ་ཀྱང་ནང་ཡར་ལག་གི་སྟན་དུ་བཏང་ད་དུ་རྒ་དུ་སྙིང་གོ་བཞག་ད་དུ་ནི་ད་ཕྱིར་རྒན་ཁ་ཉག་ནི་ད་ད་ཉིད་ཀྱི་ཁ་བརྡ་ཡི་ཟི་ཡ། སྔོན་ན་ད་ཉིད་ཀ་གསོན་འཇིག་རྟེན་ཁམས་ན་ལྷན་ན་ཡོད་དུས་ན་ད་ཅིག་རྐུན་ཇག་ཡིན་ནས་སོང་ན་གང་ང་སོང་ན་ད་ཉིད་ཀྱི་མ་ཧྲུ་ནི་ད་ཙི་གི་ནི་ད་སྟན་དུ་ཉིད་ཀ་ཡར་བཏང་ད་དུ་ནི་དེའི་རྒ་དུ་ཉིད་ཀ་གི་སྙིང་གོ་ཡི་ད་དུ་ནི་ཕྱིར་རྒན་ཁ་ཉག་ནི་ཉིད་ཀྱི་ཧ་ར་ས་ར་ཤིག་གི་ཤིག་གི་ཁ་བརྡ་ཡི་ནི་འདུག་དཔེ་ཟི་ད་དུ་ཨ་ནི་ངོ་ནི་ཡི་ད་དུ་ནི་ད་ད་ཉིད་ཀྱི་ཁ་བརྡ་ཡི་ཟི་ད། དེ་དུས་ད་ད་ད་གི་མནའ་ཤག་ཁྱིམ་བདག་རྒད་པོ་དེ་བརྫིས་ནི་ད། ཁྱོད་དེ་རིང་ཅིག་ཡོང་ཁོམ་ཟིག་ཡོད་དང་ཐ་ནི་ད་ཁྱོད་ཅིག་ཁོམ་གི་ནི། དེ་བརྫིས་ཟི་ད། ད་ད་གི་ད་ད་གི་གཞི་བདག་གི་འཁོར་རེ་སྐྱེ་སྡོད་རྒྱུ་དེ་བརྫིས་ནི་ད། ད་སྔོན་ཆད་ཡིན་ན་ནི་ཁོ་ཁོམ་ལོང་ཟིག་ཟེར་རྒྱུ་ཟིག་ཧ་གི་རྩ་བ་ཉིད་ནས་ཡོད་ནི་མ་རེད། ད་དེ་རིང་ཅིག་ཉི་མ་ཤར་ལོར་སྒང་དྲུག་ས་ཆུ་སྟོད་སྨད་བར་གསུམ་གང་ཡར་རྒྱུག་བརྫིས་ན། ད་ད་ད་རྒྱུག་དགོ་ནི་རེད། ད་ད་ད་ཐོན་དགོ་ནི་རེད། ཉིན་རེ་འཛམ་བུ་གླིང་ང་སྐོར་ར་ཐེངས་མ་ཆེ་རེ་རྒྱག་དགོ་ནི་རེད།